ཚང་མ་ལོ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ནི་ཕྲུ་གུ་མཉམ་དུ་ང་ཚོ་དེ་ཕྱི་ལོགས་སླེབས་འདུག་དེ། དེ་མཆོད་རྟེན་གྱི་ཉེ་འགྲམ་ཉེ་འགྲམ་ཕྱི་ལོགས་རེད་པ། ད་ཕྲུ་གུ་ཡ་ཅིག་དེ་རིང་ག་བྱས་རེད། ཨམ་ཅོག་སྤོ་ཡ་ཡིན་པ། ཨོ་ཕྲུ་གུའི་དང་པོ་སྔོན་མ་དུ་ཨམ་ཅོག་སྤོ་ཡ་ཡིན་ཟེར་ད། ཨམ་ཅོག་སྤོ་ག་སླེབས་ཡིན། ཨ་ནི་སྟོན་གོ་ཨམ་ཅོག་སྤོ་ས་སླེབས་ལོ་ཀེ་ཤན་དེ། ཨ་འདྲ་དོ་ཞུ་རོ། ཡ་ཡ། 3-4 दिन के बाद लगाना मिलेगा। ये आज के आज तीन होता है ना, इससे छिड़का। तो ठीक है सर, सर, ठीक है, 100, 200 लगेगा। 100, 100 है ना? 100, 100, 100, 200 लगेगा। हाँ, बस, उधर आ जाएगा। དེ་རིང་ཕྲུ་གུ་ལ་ཅིག་ཨམ་ཅོག་དེ་སྤོ་ག་རེད་ད་ག། ཀུ་མར་སར་རི་མེམ་བར་ཐེངས་མ་དང་ཤོས་དེ་སྤོ་དགོས་རེད། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལོ། ཤུ་ཤུ། འོ་དེ་དེ་དེ་གེ་མེད། མིག་བཙུམ་དེ། ཤུ་རེ་ཤུ་རེ་ཤུ་རེ། ཡ་ཡ། ཅིག་མིག་བཙུམ། མིག་བཙུམ་ཨ། ཆུ་ཏིང་། ཅིག་གི་best of luck. ठीक है। ཅིག་ཨ་ཁུ་ད་ད། ད་ད་ཨམ་ཅོག་པ། འདི་ཨ་མ་ཨ་པི་ཆ་དེ་མགོ་ཡ་ཀྱ། ད་འགྲོ་ཨ་པ་ཨའི་སི་ཀྲིམ་འགྲོ། ཡ་ད་ཆུ་གི་དེ། ཆུ་གི་ཨམ་ཅོག་སྤོ་ཚར་རེད། ཆུ་གི་ཏེས་ངུ་རེད་ར། ཨམ་ཅོག་དེ་ནས་སེ་སྟོན་དང་། ཨ་ནི་ཨམ་ཅོག་དེ་ན། ཨ་པི་ཨ་པི་དེ་འོ་ཚ། ཆུ་གི་ཨམ་ཅོག་ལ་ཡོ། གསེར་གཉིས་ག་རེ་ཡོད་ད། ཨོ་ད་ཨའི་སི་ཀྲིམ་ཅོག་ལོ། ཨ་པ་ཨའི་སི་ཀྲིམ་ཅོག་ལོ། ཨོ་ཨ་པ་བུ་མོ་ངུ་མ་རེད། སྙིང་རྗེ་མོ་ཤ་ཤ་ཨ་པི་ཨ་པི་ཤ་ཤ་དེ། ཟེ་མ་ཤ་ཆུ་གི། ཤོ་ཨ་པ་ཨའི་སི་ཀྲིམ་ཅོག་ལོ། ད་དེ་མཆོད་རྟེན་ནས་ལོག་འགྲོ་གི་ཡོད། མཆོད་རྟེན་གྱི་ཕར་ཕྱོགས་སར་རྒྱ་སྒོ་དེ་དོན་ནས་ར་ཕར་ཨོ་པོ་ཛིཊ་རོཌ་ཕར་ཕྱོགས་དོ། ཨོ་གསེར་བཙོང་ས་དེ་ལ་ཨམ་ཅོག་སྤོ་ཡིན་ད་དེ། ཨོ་མེ་མདའ་རོ་ཤི་ཏོ་ཡ་ཐག་ལ་ནི་རིམ་གྱང་ཐེངས་མ་གཅིག་ལ་སྤོ་གི་འདུག་ཡ་ཡག་པོ་འདུག་དེ་ཡང་། ཞིམ་པོ་བྱུང་གི་ཨའི་སི་ཀྲིམ། ཡ་ཚང་མ་ལོ་མཚན་མོ་བདེ་ལེགས། ད་ད་ལྟ་དེ་ཨ་ནི་ད་དེ་རིང་དེ་ད་ལྟ་ང་མཆོད་རྟེན་སྐོར་ར་རྒྱག་བསྡད་ཡོད་ར། མཉམ་དུ་ཨ་ནི་ང་མེ་སེ་ཇི་ཞིག་སླེབས་སོང་ར། ཨ་ནི་དེ་སྒང་ལ་ད་ལྟ་གེ་སི་ཧའུ་སི་ཞིག་ཡོད་རེད་ལ་སོ། Lotus Gems Guest House ལབ་ཡ་ཅིག་ར། ཨ་ནི་འདི་ང་བརྙན་ཐུང་ཞིག་ལེན་རོགས་བྱེད་ལབ་ཀྱི་འདུག་ར། འདི་གེ་སི་ཧའུ་སི་དེ་སྦྱིན་བདག་འདི་འདི་རེད་ཤག་ཊི་བེ་ཊན་ཚེ་རིང་ཡོད། ཡུ་ཊུབ་པར་ཧ་གོ་ཡ་བྱེད་མཁན་དེ་ངས། ཨོ་ཨ་ཅག་གི་དེ་གི་རེད་ཤག་ར། ཨ་ནི་ང་ལ་མེ་སེ་ཇི་སླེབས་སོང་། མཉམ་དུ་ད་ང་ད་ལྟ་དེ་བརྙན་ཐུང་ལེན་ག་འགྲོ་བསྡད་ཡོད་ར། ད་ལྟ་ལོ་ཀེ་ཤན་དེ་རེད། ད་ངས་དེ་ནས་ལེན་བཞག་གོ་བསམ། མཆོད་རྟེན་གྱི་ཉེ་འགྲམ་རེད་ཤག་ར། ཨ་ནི་ད་ལྟ་མཆོད་རྟེན་དེ་ཡོད་དུས་དེ་ལ་དེ་དང་པོ་ངས་ཨ་མ་སི་ཊོར་ག་ཅིག་སྟོན་སོང་། ཨ་མ་སི་ཊོར་ག་ཅིག་ཚོང་ཁང་འདི་གི་ལེན་ཁ་ཐུག་འགྲོ་ཡ་ཞིག་ཡ་ར། ད་ངས་སྟོན་འོ་ར། ད་ང་ད་ལྟ་འགྲོ་བསྡད་ད་ར། ད་དུས་ཚོད་མང་པོ་མ་ཟ་ཐོག་ནས་བརྙན་ཐུང་ལེན་བཞག་གོ་ར། ཨ་འདི་ལོ་ཀེ་ཤན་འདི་འདྲའི་འགྲོ། ད་འདི་ནས་ཡར་འགྲོ་ཡ་རེད། འདི་གི་ཕྱོགས་ཚང་མ་ལ་འདི་ཕྱུ་པ་བཙོང་ས་འདྲ་བོ་ད་འདི་འདྲ་འགྲོ། ཨོ། ཡ་ཡ་ད་འདི་ཡར་འགྲོ་དེ་ད་ར། འདི་ཁ་ཐུག་ཡར་སླེབས་ནས་ར་དེ། ཡར་སླེབས་པ་ད་ར། ये चौक का नाम क्या है? इस चौक का नाम? फुलबाड़ी। फुलबाड़ी। ད་ག་རང་དེ་ཡར་སླེབས་པ་ད་ཅོག་གཅིག་མ་ཞིག་མི་འདུག་ཨ་མ་སི་ཊོར་ནས་ཁ་ཐུག་ཡར་སླེབས་པ་ད་ར། རའིཊ་སའིཌ་ལ་འགྲོ་ས་ཞིག་འདུག་དེ། ཨ་ནི་གཅིག་ཁ་ཐུག་ཁོ་ར་འགྲོ་ས་ཞིག་འདུག་ར། གཅིག་ལེཕ་སའིཌ་ལ་འགྲོ་ས་ཞིག་འདུག་དེ་ལེཕ་སའིཌ་ལ། དེ་ལ་དེ། སྒང་ལ་བྲིས་འདུག Gravity Cafe ལབ་ཞིག་འདུག and Restaurant འདུག་དེ་རུཕ་ཊོབ་འདུག་འོ་དེ་སུ་པར་བིའུ་ལབ་དེ་སྒང་ལ་འགྲོ་ཡ་ད་དེ། ལེཕ་ཊརན་བྱས་ནས་ར། དེ་སའིཌ་ལ་ཕྱུ་པ་བཙོང་ས་དེ་འདུག་ད་ར། ཨ་ནི་ད་དེ་འདི་ནས་ཡར་འགྲོ་ཡ་རེད། ངས་སྟོན་གོ་ད་འདི་ར། ཁ་ཐུག་ཡར་འགྲོ་ཡ་ཤག་དེ་ལ་སའིཌ་ད་དེ། པོ་ཏཱ་ལ་ཧོ་ཊེལ་འདུག་པོ་ཏཱ་ལ་མགྲོན་ཁང་། པོ་ཏཱ་ལ་མགྲོན་ཁང་གི་ཁ་ཐུག་ཡར་འགྲོ་ཡ་ཤག་པོ་ཏཱ་ལ་མགྲོན་ཁང་ནས་ཁ་ཐུག་ཡར་འགྲོ་ཡ་རེད། ཤེལ་སྒོ་མཐོང་དོ། དེ་འདྲ་རུ་སོ། འདི་ནས་ཡར་འགྲོ་ཡ་ཤག་ཁ་ཐུག་ཡར་འགྲོ་ཡ་ཤག་ར། ལོ་ཀེ་ཤན་འདི་འདྲའི་འགྲོ་འདུག་ད་དེ། འདི་ལ་དེ། འདི་སའིཌ་ལ་རའིཊ་སའིཌ་ལ་ཧོ་ཊེལ་བུ་དྷ་འདུག་རོ། ཁ་ཐུག་འགྲོ་ར། འདི་ལ་ཕྲུ་གུ་དེ་ནས་མི་འདུག་དེ་ག་རང་ལེཕ་ཊརན་བྱས་ནས་ཁ་ཐུག་འགྲོ་ཡ་ཤག་ར། ཁ་ཐུག་ལ་འདི། ཀ་ལར་དེ། ང་ཚོ་ད་དེ་བྷ་རའུན་ཀ་ལར་སི་ཏོ་དེ་གེ་ཊི་ཐུག་ད་ཁ་ཐུག་དེ་ནས་ཡར་འགྲོ་ས་མི་འདུག་ད་ར། འདི་ནས་ཁྱེད་རང་དེ་ལེཕ་ཊརན་བྱེད་པ་ད་ར། འདི། སྒང་ལ་འདུག་དེ། Gravity Cafe འདུག་སྒང་ལ་བྱས། ཨ་ནི་ཧོ་ཊེལ་དེ། Lotus Gems འདུག་ད་ག་རང་རེད་ད། ཨོ་ད་དེ་ལ་ཁོ་རང་དེ། ན་མ་སྟེ། འདི། ད་ད་ག་རང་སླེབས་འདུག་ད་དེ་ཁང་པ་ལོ་ཀེ་ཤན་ད་དེ་ནག་ཁུང་རུ་ཨིན་འདྲའི་རུ་ཞིག་འདུག་ར། ད་ངས་ནང་ལོགས་འཛུལ་ནས་ངས་སྟོན་དགོས་ར། འདི་ནང་ལོགས་ལ་ར། སུ་མིང་པུལ་དང་འདི་ནང་ལོགས་ལ་ད། ག་རེ། རུམ་གཡར་ས་རེད། འདི་ནང་ལ་ཟ་ཁང་རེད། ཨ་ནི་སྒང་ལ་རུཕ་ཊོབ་ཀེ་ཧྥེ་ནས་སྒང་ནས་ར། འདི་མཐོང་གི་འདུག་ད་ལྟ་ག་རེ། ད་ལྟ་ག་རེ། ཕར་མཆོད་རྟེན་འདི་ཚོ་མཇལ་གི་འདུག་ར། འདི་ང་ལ་པར་འགྲོ་འདི་མཐོང་སོང་ར། ཨ་ནི་ངས་སྟོན་དགོས་ད་ང་དེ། ཏག་ཏག་སླེབས་ཏེ་ཧོ་ཊེལ་ནང་ལོགས་ལ་འཛུལ་དུས་ར། ག་འདྲ་འདུག་དེ་ཨ་མ། ཁ་ལོ་འདི་ཟ་ཁང་འདི་གསར་པ་རེད་འདུག་བྱས་ནས་ད་ལྟ་ལོ་གཉིས་གསུམ་མ་ཞིག་འགྲོ་མི་འདུག་ར། འོ་དེ་བྱས་ནས་འདི་མི་ཞེ་དྲག་སླེབས་ཀྱི་མི་འདུག་འོ་དེ་བྱས་ནས་ད་ང་ལ་བརྙན་ཐུང་ཅིག་བཟོ་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་འདུག་ད་ལྟ་སྐད་ཆ་ཞིག་དྲིས་དགོས་ལོ་ངས་ད་ལྟ་དེ། ད་དེ་ལ་ར། འདི་ནང་ལོགས་ལ་དོན་ས་གཉིས་འདུག་ར། གཅིག་དེ། མེན་འདི་ནང་ལོགས་འཛུལ་ན་འགྲིག་ཤག་ར། འདི་བིལ་ཌིང་གཉིས་ནང་ལོགས་འདུག་བིལ་ཌིང་གཉིས་ནང་དེ་ད་ལྟ་ངེད་ཀྱི་བརྙན་ཐུང་རྒྱག་ས་དེ་ད་ལྟ་ངེད་ལ་ཟ་ཁང་དེ་རེད་ཤག་ར། འདི་ད་མེན་གྱི་གེ་ཊི་འདི་རེད་ཤག་ར། འདི་ནས་འཛུལ། འདི་ནས་འཛུལ་ནས་དེ་རི་སེབ་ཤན་འདུག་རི་སེབ་ཤན་དེ་ལ་འགྲོ་ནས་དེ་ཨེ་འདྲ་འགྲོ་ཞིག་འདུག་ར། ལོ་ཀེ་ཤན་དེ་འདྲའི་འགྲོ་ཞིག་དེ་ཁྱིམ་ཐོག་འདུག་ད། ཨོ། དེ་ལ་སླེབས་ནས་ར་དེ་དེ་ཨེ་འདྲའི་འགྲོ་ཞིག་འདུག་ར། ཁྱིམ་ཐོག་ཅིག་དེ་ས་དེ་ཚོ་ཁྱིམ་ཐོག་འདུག་ར། དེ། ད་དེ་ལ་ཁོ་ཚོ་ག་ཅིག་ཀཊ། ད། ད་འདི་ན་རུམ་དང་ཚང་མ་ཡོད་ར། ད་འདི་ན་རུམ་དང་ར། ཟ་ཁང་བྱས་ཀེ་ཧྥེ་སྒང་ལ་རུབ་ཊོབ་བྱས་འདི་ཚོ་ཚང་མ། རུམ་ཡ་དེ། ཁྱེད་རང་ཚོ་ངའི་ཀར་འདི་ནམ་བར་འདི་ཚོ་ཚང་མ་ངེད་ཀྱི་དེ་ལ་ཌི་སི་ཀི་རིབ་ཤན་ལ་བཞག་གོ། ཨ་ནི་ཀར་འདི་གི་པར་བེ་བཞག་གོ་ར། ཨ་ནི་འདི་ད་ལྟ་དེ་ད་འདི་ད་ལྟ་ཁོ་ཚོ་རི་སེབ་ཤན་ད་ག་རང་རེད་ཤག་ར། ཨ་ནི་རུམ་འགྲོ་ཡ་ཡིན་ན་ཀོན་ཊེག་བྱས་ད་ག་རང་ད་ངའི་རུམ་ག་འདྲས་འདུག་ངས་སྟོན་གོ་ར། བརྙན་ཐུང་ལེན་ཚར་ན་ར་ཚང་མ་ལེན་དགོས་མ་རེད། ཨ་ནི་ཟ་ཁང་དེ་ཚོ་ད་ལྟ་ཟ་ཁང་དེ་མིང་ལ་ཁོ་རང་ཚོ་གི་འདི་རེད་ཤག་ཧི་མ་ལ་ཡན་རེ་སི་ཊོ་རེན་ཊི་ལབ་འདུག་ལ། ཁ་ལག་ཟ་ས་དེ་ཚོ་ད་ཟ་ཁང་དེ་རོ། ཨ་ནི་འདི་གེ་སི་ཊི་རུམ་གང་ཚང་མིང་ལ་ལོ་ཊས་གེ་སི་ཊི་ཧའུ་སི་རེད་ཤག་ར། ཨ་ནི་གངས་ཀེ་ཧྥེ་དེ་རོ། རུབ་ཊོབ་ཀེ་ཧྥེ་དེ་མིང་ལ་རོ། གྷ་རེ་ཝི་ཊི་ཀེ་ཧྥེ་ལབ་འདུག་རོ། འོ་དེ་འདྲ་འགྲོ་ཞིག་རེད་ཤག་འདི་འདྲ་འགྲོ་བྱེད་སྟངས་རུམ་གང་གཅིག་སྟོན་རོགས་བྱེད་གི། ཡ་ད་ཁོང་རུམ་གང་སྟོན་འོ་ལབ་འདུག་རོ། ཨ་ནི་མཉམ་དུ་ད་འདི་འདྲ་དེ། འདི་ལ་སྒེར་གྱི་འདུག་ར། དེ་ནས་ཕྱི་ལོགས་ལ་དེ། ཕྱི་ལོགས་ལ་བསྡད་ས་འདུག་ད། འོ་འདི་སྐྱིད་མདོག་པོ་འདུག་ར། ཕྱི་ལོགས་ལ་བསྡད་ས་དེ། ཕྱི་ལོགས་ལ་དཔེ་བསྡད་ས་དཔེ་མི་སྲིད་ཡག་པོ་འདུག་འདི་ལ་རྐུབ་བཀྱག་དེ་ཚོ་འདུག་ར། ཡིན་མདོག་པོ་འདུག་ཡ་ཡ་ད་ངས། ད་ང་རི་སེབ་ཤན་ནང་ཡོད་ཨ། ད་འདི་ནས་ཡར་འགྲོ་དགོས་ར། ཡར་འགྲོ་ནས་ངས་སྟོན་དགོས་མ་རེད། དེ་ངས་ལ་སོགས་ཟ་ཁང་འདི་ཧི་མ་ལ་ཡན་རེ་སི་ཊོ་རེན་ཊི་རེད་ཤག་ར། འདི་ནས་དེ་འདི་ལ་འཛུལ་ན་ཚང་མ་ཟ་ཁང་རེད་ཤག་ད་དེ་ལ་ཡང་མི་10་ལས་ཡན་ཐབས་ཡོད་ན་དོ། ཞོགས་ཇ་འདི་ཚོ་ཚང་མ་ཁྱེད་རང་ཚོ་ཌི་མན་ཌི་སྤྲད་ན་ཨ་ནི་གུ་རུབ་ལ་སྤྲད་ཀྱི་རེད་ས་དེ། ཚང་མ་ཁ་ལག་དང་འདུག་རོ། སྐྱིད་མདོག་པོ་འདི་ཚོ་ལས་དེ། དེ་ཟ་ཁང་སྐྱིད་མདོག་པོ་འདུག་ར། ཨ་ནི་དེ་ནས་འདུག་སྤྲུག་ར་དེ་ལ་འགྲོ་ནས། དེ་ལ་ག་དུ་ལ་ག་སུ་མིང་པུལ་འདུག་ད་སུ་མིང་པུལ་རོ། ནས་སུ་མིང་པུལ་སྟེ། དེ་སུ་མིང་པུལ། ད་ད་གནམ་གཤིས་དེ་གྲང་མོ་ཡོད་ར། འོ་ཅི་ནས་སུ་མིང་པུལ་ལ་སྐད་རྒྱག་མཁན་ཡོད་མ་ར། གཞན་པ་དེ། དབྱར་ཁ་འགྲོ་ན། ད་ངས་གློག་འགྲོ་ཞིག་པར་མི། ཆུ་དེ་སྐྱིད་མདོག་པོ་འགྲོ། སུ་མིང་པུལ་དེ། སྐྱིད་མདོག་པོ་འདུག་བས། དབྱར་ཁ་སླེབས་ན་སྐྱིད་པོ་འདུག་ར། དགུན་ཁ་སླེབས་ན་དཔེ་བསྡད་ས་འགྲིག་ཤག་སྐྱིད་པོ་དཔེ་འདུག་ར། དེ་ཁུ་སིམ་པོ་བྱས། ལྷོད་ལྷོད་བྱས་ནས་ར། ཨ་ནི་སུ་མིང་ག་གི་ཊའི་མིང་འགྲོ་དེ་འདྲ་རེད་ཤག་ཞོགས་ཀའི་10་པ་ནས་དགོང་དག་7་པ་བར་དུ་ར། འོ་འདྲ་རེད་ཤག་ད། ད་ངས་གང་ལ་རུམ་དེ་ཚོ་སྟོན་དགོས་མ་རེད། རུམ་དེ་ཚོ་སྟོན་དགོས། རྫིག་པོ་འདུག་ད། འདི་གེ་སི་ཊི་ཧའུ་སི་དེ་ཡོད་རྫིག་པོ་འདུག་དེ་འདི་ནང་ལོགས་ལ་དེ། སྐུ་ག་འདྲ་བཞེངས་ཤག་ཐང་ཀ་ཆེ་བོ་འདི་འདུག་མེ་ཏོག་ག་འདྲ་ཕུལ་ཤག་ཨ་མ། ག་བ་ག་ས་དེ་ས་འདུག་ཨ་མ་སྐྱིད་མདོག་ག་དེ། ད་ང་གང་ལ་ཅིག་འགྲོ་ནི་ར། རིན་པོ་ཆེ་སྐུ་པར་ཅིག་དེ། ད་དེ་ནས་ཡར་ལ་འགྲོ་ན་ར། ཁྱེད་རང་ཚོ་སྐས་འཛེག་འཛེགས་ན་འགྲིག་ཤག་ར། སྐས་འཛེག་ཡར་འཛེགས་ན་འགྲིག་ཤག་ཡང་ཅ་ལག་ལྗིད་ཁོག་ཚ་པོ་འདྲ་བོ་ཡོད་ན་དེ་ལ་ལིཕ་དོ། ལིཕ་ནས་འགྲོ་ཡ་ཡོད་ར། ཨ་ནི་དེ། ཁོ་རང་ཚོ་གིས་དེ་འབྲེལ་བ་བྱས་ན་ཁྱེད་རང་ཚོ་དེ། ཕེ་སི་བུག་ལ་འབྲེལ་བ་བྱས་ན་འགྲིག་ཤག་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱས་ན་འགྲིག་ཤག་ཁ་པར་ཨང་གྲངས་དེ་ལ་འབྲེལ་བ་བྱས་ན་འགྲིག་རེད་ར། ཨ་ནི་མཉམ་དུ་ངེད་ཀྱིས་ཀར་དེ་ཚོ་བཞག་དགོས་ར། ད་ང་ད་ལྟ་གང་ལ་འགྲོ་ན་ང་སྐས་འཛེག་དེ་ཡར་འཛེགས་ནས་ངས་ཁོ་ཚོ་ད་དེ་རུམ་ག་འདྲ་འདུག་ལྟ་དགོས་མ་རེད། རུམ་སྟོན་དགོས། ཁྱེད་རང་ཚོ་ཡང་རུམ་གཡར་ཡ་དེ་རེད་ར། དེ་རིན་པོ་ཆེ། ཁ་ཅིག་དེ་ག་འདྲས་ད། ཨ་མ་དེ་ཚང་མ་དོ་ག་ཞིག་མ་ཎི་བརྐོས་ཏེ་ད་ར། ཡག་ཙག་ཏུ་ཅིག་འདུག་ཡ། དངོས་གནས་ཁོ་ར་ང་ཚོ་བུ་དིས་ར་བ་དེ། དེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལ་ཨ། དེ་ག་དོ་ག་ལ་སའིཌ་ལ་བརྐོས་ནས་བཞག་འདུག་ར། དེ་སའིཌ་ལ་མཐོང་དང་འདི་པུ་ར་དོ་ར་བཞག་དེ། ཨོཾ་མ་ཎི་པདྨེ་ཧཱུྃ་ལ། ཨོཾ་བཛྲ་སིདྡྷི་ཧཱུྃ་ལ་འདི་འདི། ད་འདི་ད་ང་དེ་ཐོག་རྩ་གཉིས་པ། སྐུ་ད། ཡ་ཡོད་དུ་ད་ར། ཡ་ཨ་ནི་ད་འདི་དེ། ཐོག་རྩ་གཉིས་པ་སྒང་ལ་སླེབས་ར། ཐོག་རྩ་དང་པོ་དེ་ངས་སྟོན་སོང་། ཐོག་རྩ་གཉིས་པ་དེ། ད་གཉིས་པ་སྒང་དེ་འདྲའི་འགྲོ་ཐུབ་ར། ད་དེ་ལ་ཁོང་ཚོ་གི་རུམ་གཡར་ས་བྱོས་ར། ད་རུམ་མེན་བྱོས་ར་ངས། མི་གཉིས་རུམ་གཡར་ཡིན་ན་མི་གཉིས་ག་ཅིག་རུམ་སྟོན་དགོས་རོ། དེ། འོ་ཁྱིམ་ཐོག་ག་འདྲ་འདུག་རོ། རུམ་མི་གཉིས་ག་ཅིག་ད། དེ་ཚོ་ག་འདྲ་བཏིང་ཤི་རོ། ཁྱིམ་ཐོག་ཁོ་ཚོ་དངོས་གནས་ཁོ་ར་ཡོ། འོ་ཁྱེད་རང་ཚོ་ཡང་དེ་ལ་འབྲེལ་བ་གནང་ན། རུམ་རྫིག་པོ་འདུག་ད། དེ། ང་དེ་རུམ་ནང་སླེབས་ཡོད་ད་ད། ག་འདྲ་རུ་ཞིག་འདུག་ཊི་ཝི་དེ། འདི་གི་ཅི་ད་འདྲའི་འགྲོ་ཞིག་རོ། དེ། བཱ་ཐ་རུམ་དེ་ཚོ་འདི་འདྲ་ཚུད་རོ། ཨ་མ་གཙང་མ་རོ། འོད་ཟེར་གོ། བཱ་ཐ་རུམ་དེ་ཚོ་གཙང་མ་ཞུ་འདུག་འདི་འདུག་ཨ། འདྲའི་འགྲོ་ཞིག་འདུག་ད་ལ་དེ། ཡ་འདི་ད་ལྟ་འདི་རུམ་མི་གཉིས་ཉལ་ས་དེ་རེད་ཤག་ར། ད་མི་གསུམ་ཉལ་ས་རུམ་དེ་ངས་སྟོན་གོ་ལོ། ཨ་འདི། མི་གསུམ་ཉལ་ས་དེ། ཝའོ། དེ་མི་གསུམ། མི་གསུམ་ཉལ་ས་རུམ་འདྲའི་འགྲོ་ཞིག་འདུག་ད། ད་ངས་དེ་པར་ད་འདུག་ཕྱི་ནས་ར་ཕྱི་ལོགས་བིའུ་སྟོན་གོ། མ་རེད། ཕྱི་ལོགས་བིའུ་སྟོན་གོ་ར། དེ། ཕྱི་ལོགས་བིའུ་མཐོང་དེ། དེ་ཕྱི་ལོགས་བིའུ། ཨ་མ། ཕྱི་ལོགས་བིའུ་ག་འདྲས་འགྲོ་ཞིག་ཁྱིམ་ཐོག་གོ་དོ་གོ་ད། ཨོ་ཁྱིམ་ཐོག་གོ་འདུག་ད་དེ་ལ། ཕྱི་ལོགས་བིའུ་དེ་འདྲས་འགྲོ་ཞིག་འདུག་ད། ཁྱིམ་ཐོག་གོ་དེ། ཚང་མ་དེ་ཆུ་བསྐོལ་ས་དང་ཊི་ཝི་དེ་ཚོ་དེ། འདི་ནང་ལ་མི་གསུམ་ག་ཅིག་དེ། དོ་མེ་འོད་ཁྱིམ་ཐོག་གོ་དེ། དེ། མཆོད་རྟེན་དེ་འཇིག་དང་གང་མཐོང་དང་། མཆོད་རྟེན་དེ་འཇིག་དང་། ད་དེ་ནི་ཡར་འཛེག་ཡ་ཆོག་དེ་ཁྱིམ་ཐོག་གོ་དེ། ཚང་མ་དེ། ཚང་མ་ཆོས་རེད་ཤག་ཨོཾ་བཛྲ་སིདྡྷི་ཧཱུྃ་ལ་དེ། ཚང་མ་རྡོ་ཁ་ལ་བརྐོས་རྒྱག་རྒྱུ་རེད་འདུག་ཤག་རོ། དེ། ཨ་མ་ཌ་བལ་བེཌ། ཌ་བལ་བེཌ་གང་འདྲ་ཐུབ་ད། དེ་རྐུབ་བཀྱག་བསྡད་ས་དེ་ཚོ་རོ། ཌ་བལ་བེཌ་འདི་དོ། ཡག་པོ་འདུག་ད་དེ་ཚོ་རོ། ཁྱེད་རང་ཚོ་ཡང་ཐད་ཀར་འབྲེལ་བ་བླངས་ན་དེ་ལས་རོ། རུམ། བཱ་ཐ་རུམ་དེ་ཚོ་ག་འདྲ་ཡག་པོ་འདུག་རོ། དེ། དེ་ནང་ཕི་རིཇ་ཆུང་ཆུང་ཞིག་འདུག་དེ། དོ། ཊི་ཝི་དང་དེ་ཚོ་ཚང་མ། ཁྱིམ་ཐོག་འོ་ད་དེ། འདི་ནི་གངས་ལ་དེ། ད་གངས་ལ་སླེབས་ན་དེ་འདྲའི་འགྲོ་ད་ཕྱི་ལོགས་ལ་ཡང་། ཕྱི་ལོགས་ལྷོད་ལྷོད་བྱས་ནས་ཡང་དེ། ཐོག་བརྩེགས་གཉིས་པ། གངས་ནས་སླེབས་ན་ཡང་འདྲའི་འགྲོ་ཞིག་འདུག་ད། འོག་ལ་དེ་སུའི་མིང་པུལ་དེ། ད་ལྟ་ང་ཁང་པ་སྒང་སླེབས་འདུག་ཁང་པ་སྒང་ལ། ག་འདྲ་རུ་ད་ལ་ད་དེ། ང་ད་ཚར་དང་པོ་ལེན་པ་དེ་ལ་ནེ་པཱལ་ལ་གངས་ལ་འགྲོ་ས་འདུག་ད་གངས་ལ་ཁྱེད་ཚ། གངས་ལ་ད། འདི་གངས་ལ་འགྲོ་ན། འདི་གངས་ལ་དུག་ལོག་སྐམ་ས་འདུག་འདི་གངས་ལ་དུག་ལོག་སྐམ་ས་འདུག་རོ། ཨ་འདི། ཨ་མ་མཆོད་རྟེན་དེ་འཇིག་དེ། མཆོད་རྟེན་འཇིག་དེ་ཨ་མ་མ་མ། ནེ་པཱལ་གྱི་བིའུ་ལྟ་དང་། ཁྱིམ་ཐོག་དེ་རེད་ལ་མཆོད་རྟེན་གྱི་ཉེ་འགྲམ་ལ་འདི་འདྲའི་འགྲོ་ཡོད་ད། Night view. ལྷོད་ལྷོད་བྱས་ནས་འདི་ལ་རྐུབ་བཀྱག་ག་བསྡད་ས་བསྡད་རོགས། ཨ་ནི་ལྷོད་ལྷོད་བྱས་ནས་འདི་འོག་ལ་བིའུ་དེ་ལྟ། འོག་ལ་འདི། ག་འདྲ་བྱུང་ས་ལ་ད་ཁྱེད་རང་ཚོ་ད་ལ་ད་རང་ཉིད་ཀྱི་ནེ་པཱལ་གྱི་ད་ལྟ་མཆོད་རྟེན་གྱི་ཉེ་འགྲམ་ལ་ཡོད་རྒྱུ་གི་Lotus Guest House དེ་ག་འདྲའི་འགྲོ་བྱུང་ཟེར་བ། Lotus Gems Guest House དེ་ག་འདྲའི་འགྲོ་ཞིག་ཁྱེད་རང་ཚོ་བྱུང་ན་ཡོད་ཀོ་མེན་སེག་ཤན་ལ་བྲིས་ད་ར། ཨ་ནི་ཁྱེད་རང་ཚོ་དེ་ད་ནེ་པཱལ་ལ་ཕེབས་མཁན་ཡིན་ན་དེ་ལ་རུམ་གཡར་ན་འགྲིག་ཤག་རོ། མ་རེད་རུམ་གཙང་མ་འདུག་ཨ་ནི་ཁོར་ཡུག་ཡག་པོ་འདུག་ད་ཆོས་བྱེད་ས་སླེབས་དུས་དེ་རྡོ་དེ་ཚོ་མ་ཎི་རུ་མཐོང་ཡ་ན་ཨ་ནི་ཞོགས་ཀས་དེ་མ་ཎི་རུ་སྐྱོར་བྱས་ཤོད་ར། དེ་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལ་ནི་རོ། གཅིག་ཡོད་གཡས་གཡོན་པུ་ར་ལ་ར། དགོན་པ་ག་ཅིག་ཕི་ལིང་འདུག་ཨ་དེ། གཅིག་ཆོས་བྱེད་སླེབས་དུས་མ་ལ་ཆོས་ག་ཅིག་ཚང་མ་དེ་ལ་འདུག་དེ་ག་ལ་ན་དེ། གེ་སི་ཧའུ་སི་དེ་ལོ་གཉིས་གསུམ་མ་ཞིག་འགྲོ་ཡོད་ས་མ་རེད། འདི་ལ་མི་ཞེ་དྲག་ཧ་གོ་ཡོད་ས་མ་རེད་མ་རེད། ད་དེ་རིང་ང་ལ་བརྙན་ཐུང་ལེན་ཡས་ཀྱི་རེ་བ་རྒྱག་དུས་ཡ་ལ་བརྙན་ཐུང་ཡང་མ་ལེན་ན་ཡག་པོ་མི་འདུག་མ་རེད། དེ་ཞིག་མི་གི་རེ་བ་བྱས་ན་རེ་བ་དེ་རེ་དོགས་མེད་ལས་ཞོག་ང་ཚོ་བོད་པ་གི་འོ་དེ་བྱས་ནས་ད་ངས་ཀྱི་ང་རང་བསམ་ཚུལ་དཔེ་མི་སྲིད་ཀྱི་ཡག་པོ་འདུག་ར། རུམ་དེ་ཚོ་ཡག་པོ་འདུག་ཁ་ལག་ཡག་པོ་འདུག་ཨ་ནི་དེ་ལ་ད་དབྱར་ཁ་དགུན་ཁ་དབྱར་ཁ་སླེབས་ན་སུ་མིང་པུལ་དེ་ཚོ་ཧ་ལས་པ་ཡག་པོ་འདུག་ར། ཨ་ནི་ཁྱེད་རང་ཚོ་སླེབས་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་དེ། ད་འདི་ཡོད་ཡིན་ན་བིལ་ཌིང་གཉིས་ནང་ལ་ཚུད་ཤག་ར། བིལ་ཌིང་ཐོག་དང་ཁང་པ་བིལ་ཌིང་འདི་གཉིས་འདུག་ད་ར། གཉིས་དེ་མཉམ་དུ་ཐོན་ནས་ཐོན་ས་དོ་གཅིག་རང་ཐོན་ཡས་འདུག་དེ། འོག་ལ་བབས་དུས་རོ། ཨེ་འདྲའི་འདུག་དེ་འོག་ལ་ཨེ་འདྲའི་བབས་འགྲོ་ཡ་ཤག་ར། འོ་ཨེ་འདྲའི་འགྲོ་ཞིག་འདུག་ར། ད་དཔེ་མི་སྲིད་ཡག་པོ་ཞིག་འདུག་དེ། གོ་ནི་འཛུལ་དུ་མ་གོ་ལ་ལྟ་ད་ར། དགོན་པ་ག་ཅིག་དགོན་པ་ཕི་ལིང་སླེབས་ཟེར་ཁྱེད་རང་ཚོ། དེ། ཧོ་ཊེལ་དེ། ལོ་ཊས་ཇེམ་སི་ཏོ། མེ་ཏོག་པད་མ་ག་ཅིག་ལ་འོ་ལ་ད་ང་ཚོ། པད་མ་མེ་ཏོག་ག་ཅིག་རེད་ད། Welcome to Gravity Cafe ལ་སོགས་ཏེ་and restaurant. ཨ་འདི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་འདི་ཚོ་ཚང་མ་དེ་ནམ་བར་འདི་ལ་ཀོན་ཊེག་བྱས་ནས་འགྲིག་ཤག་ར། ད་ངས་ཡར་འགྲོ་ཡ་འདུག་ང་ཀེ་ཧྥེ་ལ། འོ་སྐྱིད་མདོག་འདུག་ད་དེ། དེ་ནས་ཡར་འགྲོ་དགོས་ར། ད་ང་ཡར་འགྲོ་དུས་ད། དེ། ཡར་འགྲོ་ཤག་ཀེ་ཧྥེ། ཀེ་ཧྥེ་ཡང་ཊོབ་ལ་འགྲོ་དགོས་འདུག་ད། ཨོ། ད་ག་རང་རེད་ཀེ་ཧྥེ། ཨོ་དེ། སྐྱིད་མདོག་ལོ་ཀེ་ཤན། ག་འདྲ་རོ་ད། འདི་ནི་མཆོད་རྟེན་ག་ཅིག་ཡོད། ཨ་མ། མཆོད་རྟེན་ཅིག་དེ་དེ་ནི། མཆོད་རྟེན་གྱི་ཊོབ་དེ་ཚོ་ག་འདྲ་ཅིག་དེ། འདི་འདི་འདྲའི་འགྲོ་འདུག་ད་སྐྱིད་མདོག་འདུག་ད། ཨོ། དེ། འདི་ཕེ་མི་ལི་རོ་ལེན་ན་འདི་ལྷོད་ལྷོད་ཅིག་འདི་ཀེ་ཧྥེ་འདི། འདི་ལ་སྐྱིད་མདོག་གོ་དེ་པར་ད་རྒྱག་ར་ནང་མི་དེ་ཚོ་ལྷོད་ལྷོད་ཅིག་བསྡད་འདུག་ད་ར། ཁྱིམ་ཐོག་གོ་དེ་ལ། དེ། ག་འདྲས་སི་ལ་དུ་ས། ད་དེ་ནས་རོ་མཆོད་རྟེན་ག་ཅིག་བིའུ་དཔེ་མི་སྲིད་ཡག་པོ་མཐོང་གི་དེ། འཇིག་གི་འདུག་དེ། འོ་འདི་ཕྱི་ལོགས་ལྷོད་ལྷོད་བསྡད་འདུག་ད་དེ་ལ། གྲོགས་པོ་གྲོགས་མོ་ཡ། གྲོགས་པོ་གྲོགས་མོ་སོ་སོ་ཕེ་མི་ལི་ད་ག་རེ། དགའ་བོ་ཉེ་བོ་དེ་ཚོ་དེ་སླེབས་ནས་ར་སྡིག་ཤ་ལྷོད་ལྷོད་བྱས་ནས་ར། ཁུ་སིམ་པོ་འདུག་ར་ཟང་ཟིང་སྐད་མི་འདུག་འོ་མཆོད་རྟེན་དེ་ནས་མཇལ་གི་འདུག་ར། མཉམ་དུ་དེ། ད་ཚང་མ་དེ་རྒྱ་གསུམ་ར་དེ་རྒྱ་གསུམ་ལ་ད་ལྟ། ཀེ་ཧྥེ་དེ་མིང་ལ་གྷ་རེ་བི་ཊི་ཀེ་ཧྥེ་ལབ་ཀྱི་འདུག་འོ་འདི་རེད་ཤག་ར། ཨ་ནི་ནང་ལོགས་ལ་ད་ལྟ་འདི་ཕྱི་ལོགས་བསྡད་ས་རེད་དོ། ནང་ལོགས་ལ་བསྡད་ས་འདུག་ད། ནང་ལོགས་ལ་ཅིག་འགྲོ་དགོས་ར། དེ། ནང་ལོགས་ལ་ཅིག་འགྲོ་དགོས་ད། ཨ་མ་དེ། ནང་ལོགས་ག་འདྲ་ཚུ་ལ་ད་ད། འདི་ཡང་ཞེ་དྲག་ནེ་པཱལ་ཧ་གོ་སི་མ་རེད་ད། ཁུ་སིམ་པོ་འགྲོ་ཤི་ད། ཡིན་ན་དོ། ཨ་ནི་དེ་ལོ་ཀེ་ཤན་དེ་འགྲོ་དུས་ད། ཨ་མ་ཁྱིམ་ཐོག་ཁོ་དེ། སོ་པ་སེ་དེ་འདུག་ག་འདྲ་ལ་ད་ད། ཁྱིམ་ཐོག་ཁོ་དེ། ཨོ་ཁྱིམ་ཐོག་ཁོ་དེ་ད་དེ་ནང་ལོགས་དེ་ནང་ལོགས་ལ་ཁུ་སིམ་པོ་འདུག་ར། ཨ་ནི་ཕྱི་ལོགས་ལ། ཕྱི་ལོགས་ལ་བསྡད་ན་ར་ཕྱི་ལོགས་ལ་བིའུ་པོ་ཡིན་ཊི་དེ་ཚོ་ཧ་ལས་པ་གི་ཡ། ཡག་པོ་འདུག་ད་ར་མཆོད་རྟེན་མཇལ་གི་འདུག་ར། ཨ་ནི་འོ་དེ། ངས་ད་དུང་སྟོན་གོ་ད་ཡིན་བསྡད་ནས་ཡ། འདི་སྒེའུ་ཁུང་དེ་ཟུར་ལ་བསྡད་དོ། སྒེའུ་ཁུང་ཟུར་ནས་ཨམ་དེ། ཨ་འདྲའི་རོ་མཐོང་གི་འདུག་ད། མཐོ་བོ་ཞུ་དེ། བིལ་ཌིང་མཐོ་བོ་ཞུ་འདུག་ད་ད་དེ། ཨོ། ཁྱེད་རང་ཚོ་དེ་དེ་ལ་སླེབས་ན་ཡང་། མ་རེད། ཁྱིམ་ཐོག་ཁོ་ཚོ་དེ་དེ་ཚོ་དེ། ཝའོ། ཡ་ཡི་ནང་ལོགས་ལ་བེད་དེ་ས་ཐོ། ནང་ལོགས་བེད་དེ། ཨ་མ། དེ་ནང་ལོགས་ལ་ཁྱིམ་ཐོག་འདྲ། འདི་ནང་ལ་མི་ཞེ་དྲག་མི་འདུག་ད་འདི་ནང་ལ་ཡོ། ཁ་ལག་པ་ཧ་གོ་གི་ཟེར་མ་རེད། ཁུག་ཀྱོག་རོ་ཞིག་འདུག་ར། ཨ་ནི་ངས་ཚང་མ་སུ་ཚང་མ་ལ་ཅིག་ལབ་དགོས་བསམ་སོང་མ་རེད། ཞར་དང་ཞོར་ལ་ངས་བརྙན་ཐུང་ལེན་བཞིན་རོ། ཨ་ནི། ཁྱིམ་ཐོག་ག་འདྲ་ཡོད་འདུག་ད། དེ། ཝའོ། ནང་ལོགས་ལ་དེ་ས་དེ་འདྲའི་དེ་འདྲ་འདུག་ད། དེབ་འགྲོ་ཀློག་ན་དེབ་རེད། དེབ་ཀློག་ན་དེ་འདུག་ད་སོབ་སོབ་བྱས། ཡ་ཨ་ནི་ད་ད་ལྟ་ཁོང་ཚོ་གི་ད་འདི་ཨ་ནི་ཀེ་ཧྥེ་གི་རུབ་ཊོབ་ལ་སླེབས་ཡོད། ཊོབ་ལ་ཨ་ནི་ད་ལྟ་མཆོད་རྟེན་འདི་ཚོ་ཡང་ཡག་པོ་མཇལ་གི་འདུག་ར། ཨ་ནི་དེ་ལ་ཁུ་སིམ་པོ་འདུག་ད་ག་ལ་ན་འདི་གསར་པ་རེད་འདུག་འདི་རྒྱ་གསུམ་འདི་གསར་པ་བཟོ་རྒྱུ་རེད་ཤག་ར། ཨ་ནི་འདི་ཁོང་ཚོ་གི་ད་ཧོ་ཊེལ་འདི་གི་མིང་ལ་ར་འདི་རེད་ཤག་ཧོ་ཊེལ་ལོ་ཊས་ཇེམས་ལབ་ནི་འདུག་ཧོ་ཊེལ་ལོ་ཊས་ཇེམས་ལབ་ནི་བཞག་ཤག་ར། འདི་ནང་ལ་ད་ཚང་མ་འདུག་ད་འདི་ནང་ལ་ཁྱེད་རང་ཚོ་ལ་ཀེ་ཧྥེ་འདུག་ར། འདི་ནང་ལ་རུམ་ཡ་ཡ་འདུག་ད་ག་རེ་ཡིན་ན་འདུག་ཨ་ནི་དེ་སྒང་ལ་རུབ་ཊོབ་ཀེ་ཧྥེ་སྒང་ནས་བིའུ་དེ་ཚོ་ཧ་ལས་པ་ཁྱིམ་ཐོག་ཁོ་འདུག་དེ། མཆོད་རྟེན་འཇིག་འདུག་དེ་ནས། ཨ་ནི་དེ་ལ་ད་ཕེ་མི་ལི་དང་གྲོགས་པོ་གྲོགས་མོ་དགའ་བོ་ཉེ་བོ་ད་སུ་སླེབས་ན་ད་སྐྱིད་པོ་དཔེ་འདུག་དེ་ར། ལྷོད་ལྷོད་བྱས་ནས་འདུག་ར། ད་ལྟ་དེ་ལ་ཁུ་སིམ་པོ་འདུག་ར། ཨ་ནི་ད་མི་ཞེ་དྲག་ཡོད་མ་རེད། ད་ལྟ་སླེབས་མི་འདུག་ར། འོ་བྱས་ནས་ཁུ་སིམ་པོ་འགྲོ་ཞིག་འདུག་ར། ཨ་ནི་ད་ལྟ་འདི་གསར་པ་རེད་ཤག་ར། ཨ་ནི་ཁྱེད་རང་ཚོ་དེ་ལ་སླེབས་ཐུབ་ན་ར་ཧ་ལས་པ་ཡག་པོ་འདུག་ར། ད་ངས་ད་ལྟ་དེ་ལ་ད་གནས་མཇལ་སླེབས་མཁན་མི་མང་པོ་ཡོད་ར། འོ་དེ་བྱས་ནས་ད་འདི་ཨ་ནི་ཀེ་ཧྥེ་དེ་གི་མིང་ལ་ནི་འདི་རེད་ཤག་གྷ་རེ་བི་ཊི་ཀེ་ཧྥེ་ལབ་ནི། ད་ང་ཚོ་གི་གྷ་རེ་བི་ཊི་ལབ་ན་བོད་པའི་ཐོག་ལ་འཐེན་ཤུགས་ལབ་ཀྱི་རེད་བ། ཨ་ནི་འཐེན་ཤུགས་ག་ཅིག་ད་ཇ་ཁང་རེད་འདུག་ད་ཡོད་ན་མེད་ན་ཅིག་རེད་བ། ཨ་ནི་ཁྱིམ་ཐོག་ཁོ་འདུག་རེད་བ། ཨ་ནི་འདི་ལ་ད་ལྟ་ང་ད་ཁོ་ཚོ་དེ་ཀེ་ཧྥེ་ལ་སླེབས། ད་ད་ལྟ་ང་རུབ་ཊོབ་ལ་ཡོད། སི་ཀའི་ད་ཊོབ་ལ་ངས་མཆོད་རྟེན་དེ་མཇལ་བསྡད་ཤག་ར། དེ་མཉམ་དུ་ད་མཆོད་རྟེན་མཇལ་འདུག་རེད་བ། ཨ་ནི་དེ་རུབ་ཊོབ་ནས་ད་ད་ལྟ་ཁོ་ཚོ་གི་མེ་ནུ་འདྲ་བོ་ཅིག་བཏོན་སོང་ར། ཨ་ནི་ང་ལ་དེ་དེ་མཐོང་གི་འདུག་གྷ་རེ་བི་ཊི་ཀེ་ཧྥེ་འདུག་ཨ་ནི་དེ་ཧོ་ཊེལ་ལོ་ཊས་ཇེམས་ལབ་འདུག་ཁོ་རང་ཚོ་གི་ཀོན་ཊེག་ནམ་བར་འདུག་རོ། ཁྱེད་རང་ཚོ་ཡང་རུམ་འགྲོ་དགོས་ཡོད་ན་དེ་ལ་ཀོན་ཊེག་བྱས་ན་འགྲིག་གི་རེད་རོ། ཨ་ནི་ད་ལྟ་དེ་ད་ང་འདི་བྱས་ནས་ད་ང་ཞེ་དྲག་ད་ཟ་བོ་མི་འདུག་ད་མང་པོ་ཞིག་ཉི་མ་གཉིས་ཀ་ཟ་དེ་རོ། ད་སྐོར་ར་འགྲོ་ཞིག་རྒྱག་དུས་ད་དེ་ཨ་ནི་བརྙན་ཐུང་ཅིག་ལེན་རོགས་བྱེད་ལབ་ཀྱི་འདུག་རོ། ཨ་ནི་ངས་བརྙན་ཐུང་ཅིག་ལེན་ཡིན་རོ། ཨ་མཉམ་པོ་ཚོ། ད་ལྟ་དེ་ཁོང་ཚོ་ང་ལ་ཆུ་དང་ད་ཀེ་ཧྥེ་ཆི་ནོ་ཅིག་བཏུང་ཡིན་རོ། ད་ལྟ་དེ་གྲ་སྒྲིག་བྱེད་བཞག་པས་ཁོ་རང་ཚ་བོ་ཚ་བོ། ཡ་ཡ་ནི་ད་ངེད་ཀྱི་དེ་ལ་ཅིག་ཡང་ཁོ་རང་ཚོ་དེ་ འདི་བདག་པོ་འདི་དཔེ་བོད་པ་རེད་ཤག་ར། ཨ་ནི་བོད་པ་མི་གཅིག་ལ་ཕན་ཐོགས་རེད་བསམ་ན་རེད་བ། བོད་པ་མི་གཅིག་ལ་ཕན་ཐོགས་སོང་ན་འགྲིག་འདུག་ར། ང་རང་ཚོ་ད་གཅིག་པ་རེད། ཤ་ཁྲག་གཅིག་པ་རེད་རེད་བ། འོ་བྱས་ནས་ངས་བརྙན་ཐུང་ལེན་གྱི་ཡོད་རེད་བ། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། དེ་ལ་ཡང་ནེ་པཱལ་ལ་ནི་ང་ཚོ་ད་ནང་པ་མང་པོ་ཞིག་སླེབས་ཀྱི་རེད་རེད་བ། དེ་ལ་ནི་གནས་སྐོར་སླེབས་དུས་ཁྱེད་རང་ཚོ་ད་རུམ་འགྲོ་དགོས་ན་དེ་ལ་ཀོན་ཊེག་བྱེད་ར། ཨ་ནི་མཉམ་དུ་དེ་ལ་ད་ཟ་ཁང་དང་ཚང་མ་དེ་ཡང་ཟ་ཁང་ཐག་རིང་པོ་ཁ་ལག་ཟ་དགོས་མེད་པ། ད་ག་རང་ཀེ་ཧྥེ་འདུག་ཚང་མ་འདུག་རེད་བ། ཨ་ནི་དེ་ནས་མཆོད་རྟེན་མཇལ་གྱི་འདུག་དེ་ཞལ་འདོན་ད་ག་རང་སྐྱོར་ནས་འགྲིག་ཤག་ར། དེ་ནས་དེ་མཆོད་རྟེན་ད་ག་རང་མཇལ་གྱི་འདུག་འོ་འདི་ནས་རུ་རུ་ཨ་ནི་སྐྱིད་མདོག་ཁ་པོ་འདུག་ད་དེ་ཕེ་མི་ལི་བསྡད་ས་ཕྱི་ལོགས་ལ་བསྡད་ས་འདུག་ཨ་ནི་ནང་ལོགས་ལ་དཔེ་བསྡད་ན་ཁུ་སིམ་པོ་བྱས་སྐྱིད་པོ་བྱས་ནང་ལོགས་ལ་དཔེ་འདུག་ལྷོད་ལྷོད་བྱས་ནས་ནང་མི་དེ་འདྲ་བསྡད་ཡ་འདུག་ར། དགའ་བོ་ཉེ་བོ་སུ་བསྡད་ཡ་ན་ར། འོ་འདི་འདྲ་ཞིག་འདུག་ར། ཨ་ནི་ངས་ཨ་ནི་དེ་ལ་རུམ་གཡར་ས་རུམ་དེ་ཚོ་ཡག་པོ་འདུག་ད་ངས་དེ་རུམ་དེ་ཚོ་སྟོན་དགོས་ར། ཨ་ནི་ད་ལྟ་ཐོག་རྩ་གསུམ་པ་སྒང་ལ་ཡོད་དེ་ཊོབ་ལ་ར། སི་ཀའི་ལེན་ལ་ར། རུབ་ཊོབ་ལ་ར་དེ་སྒང་ལ་ར། ཨ་ནི་དེ་བསྡད་ས་དེ་སྐྱིད་མདོག་ཁ་པོ་དེ་ལྷོད་ལྷོད་བྱས་ནས་རྐུབ་བཀྱག་འདུག་ཡ་ཡ་ནི་ངས་ཚང་མ་ལོ་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་རོགས་གནང་། གང་མང་མང་ཁྱབ་སྤེལ་བྱེད་རོགས་བྱེད། ཨ་ནི་ངས་སྟོན་དགོས་ད་རུམ་འདི་ཚོ་ར། རུམ་དང་ག་རེ་ད་འདི་ནང་ལོགས་ལ་ཡ། ད་ཁོང་ཚོ་གི་ཟ་ཡ་ཕེ་མོ་སི་འདི་འདྲ་ཡོད་ས་ད་མང་པོ་ཞིག་འདུག་ད་ཁྱེད་རང་ཚོ་དེ་ཚང་མ་རེད་ད། བྲེག་ཕ་སི་དང་ལན་ཆི་དང་ར། ཌི་ནར་དང་ར། ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་ཟ་ཁང་གསར་པ་ལ་སླེབས་ཡོད་ད་ང་། བིལ་ཀུལ་ཡོ། གེསི་རུམ་གསར་པ་གསར་རྐྱང་ད་དེ་ལ་ཡོ། ང་ནི་ཐེངས་མ་དང་པོ་རེད་བ་དེ་ལ། ཨ་ནི་དེ་བཀྲ་ཤིས་བདེ་ལེགས་ཡོད་ད་ཁོང་ཚོ། ད་ཟ་ཡ་ཕེ་མོ་སི་རེད་ཟ་དེ་ཡང་། ཨ་ལུ་རུ་དེ། ཞིམ་མདོག་དོ། ཞིམ་པོ་འདུག་ད་འདི་ན། ཝའོ། ད་ནེ་པཱལ་སླེབས་ནས་ར་ཉི་མ་གསུམ་བཞི་འགྲོ་གི་འདུག་ར། ནེ་པཱལ་གནམ་གཤིས་སྐྱིད་པོ་འདུག་ད་འོང་ཐེངས་མ་དང་པོ་ར་ད་འོད་སྐྱིད་པོ་འདུག་དེ་ལ་ཡ། དེ་གནས་མཇལ་ས་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ད་དང་པོ་ང་གནས་དེ་ལ་ར་མཆོད་རྟེན་མཇལ་ཡིན་ར། མཆོད་རྟེན་དེ་ད་ག་རང་མཇལ་གི་འདུག་མཆོད་རྟེན་དེ་དང་ཤོས་མཇལ་ཡིན་ར། དེ་རྗེས་ལ་ནི་ནེ་པཱལ་ལ་སླེབས་ནས་ད། ཨ་ནི་སངས་རྒྱས་འཁྲུངས་ས་ས་ཆ་རེད་བ་ལུམ་བི་ནི། འོ་དེ་ལ་མཇལ་ཁ་འགྲོ་ཡིན། ཨ་ནི་དེ་ད་ལྟ་འདི་ཅི་ཡིན་པ་ར་ག་རེ། སྟག་མོ་ལུས་སྦྱིན་མཇལ་ཁ་འགྲོ་ཡིན་རེད་བ། ཨ་ནི་ད་ལྟ་ག་རེ། སྒྲོལ་མ་གསུང་བྱོན་མཇལ་ཁ་འགྲོ་ཡིན། ཨ་ནི་ད་ལྟ་འཕགས་པ་ཤིང་ཀུན་ལ་ནི་དོ་མཆོད་རྟེན་རང་བྱུང་དེ་མཇལ་ཁ་འགྲོ་ཡིན་རེད་བ། དཔེ་མི་སྲིད་ཀྱི་གནས་རྩ་ཆེ་བོ་རེད་ཤག་ར། རྣམ་པ་ལྷན་རྒྱས་ཚོ། ཁྱེད་རང་ཚོ་སླེབས་ཐུབ་ན་ཡག་པོ་འདུག་ད་ར། ཨ་ནི་བོ་ཌར་ལ་ཞེ་དྲག་དཀའ་ངལ་དེ་ནི་རྙོག་དྲ་དེ་ནི་མི་འདུག་ད་ཁྱེད་རང་ཚོ་མེན་ཁྱེར་དགོས་ཌོ་ཀུ་མེན་ཊི་ཡོད་ར། འདི་དེ་འདྲ་འདི་ཁྱེར་དགོས་འདུག་ད་ག་རེ། སོ་སོ་གི་ད་ཨེ་ལེག་ཤོན་གི་འདི་ཡོད་ར། ཀར་ཌི་ཡོད་ར། འོ་འདི་ཁྱེར་དགོས་འདུག་ར། བོ་ཊིང་བླུག་ཡག་ཅིག་ཡོད། འོ་འདི་ཁྱེར་དགོས་འདུག་འདི་ལྷོད་ལྷོད་ཕྱིན་ཀ་ཕེ་ཆིནོ་ཅིག་བཏུང་དགོས་ར། མཉམ་དུ་དེ་མཆོད་རྟེན་གྱི་བིའུ་མཐོང་གི་རེད། ད་ག་རང་མཆོད་རྟེན་མཇལ་གྱི་འདུག་ར། ད་ལྟ་ཁོང་ཚོ་ཀ་ཕེ་གི་ཊོབ་ལ་ཡོད། ད་ལྟ་རུབ་ཊོབ་ལ་ཡོད་ར། འོ་འདི་ཚོ་ནེ་པཱལ་སྐྱིད་མདོག་ཁ་པོ་འདུག་ད། གལ་སྲིད་སླེབས་མེད་མཁན་དེ་འདྲ་ཡོད་ན་སླེབས་ན་ཡག་པོ་འདུག་ར། གནས་མཇལ་ས་ཡག་པོ་འདུག་ད་ར། ད་ཁ་ཤས་སྙིང་རྗེ་མང་ཆེ་བོ་ཌར་ལ་སེམས་ཁྲལ་འདུག་བོ་ཌར་དང་མཉམ་དུ། འོ་དེ་ཚོ་དེ་ད་བོ་ཌར་ལ་དེ་འདྲ་རུ་རེད། ད་མེན་སོ་སོ་གི་འཁྱེར་དགོས་ཡ་ཌོ་ཀུ་མེན་ཊི་དེ་ཚོ་འཁྱེར་ཡོད་ན་གལ་རྙོག་དྲ་འགྲོ་དམིགས་བསལ་མི་འདུག་ར། འོ་དེ་འདྲ་རུ་ཆེ་རེད། ད་ལྟ་ངའི་ངག་སྐྱོ་དེ་འདིར་ད་མུ་སི་ཏང་ཨ་ལུ་ད་དེ་རེད། མི་མང་པོ་འགྲོ་ཟ་གི་རེད་ཟེར། ཨ་མ་ཞིམ་མདོག་ད། འདི་ནང་ལོགས་ལ་ར་འདི་ཡོད་ས། ང་ཚོ་ད་ལྟ་རི་གི་སྒོག་པ་ལབ་ཀྱི་ར། ང་ཚོ་ད་རི་མཐོ་པོ་ལ་སྐྱེ་གི་ཡོད་སྒོག་པ། རི་སྒོག་ལབ་ཀྱི་ར། རི་སྒོག་འདུག་ད་ཨ་མ། ཞིམ་པོ་འདུག་བ། སི་པན་མང་པོ་མང་པོ་མེད་རྒྱུ་ཏག་ཏག་འགྲོ་ཆུ་ར། ཡིན་སེ། དེ་མུ་སི་ཏང་ཨ་ལུ་ཟ་ཡིན་པ། མུ་སི་ཏང་ཨ་ལུ་ཟ་ཡིན་ད། ད་དེ་མོག་མོག་ཅིག་མོག་མོག་ཅིག་ཟ་དུས། ཝའོ་རེད་ཤག་ཝེ། ཐེངས་མ་དང་པོ་ཟ་ཡོད་ད་ད་འདི། ནེ་པཱལ་གྱི་ར་འདི་ཀེ་ཧྥེ་ནང་ལ་ཐེངས་མ་དང་པོ་རེད། ང་དཔེ་ཧ་གོ་མ་སོང་། ང་ད་ཐེངས་མ་དང་པོ་ཧ་གོ་མ་ར། དེ་ལས་དེ་ངས་ཞེ་དྲག་ཡག་པོ་ཧ་གོ་ས་མ་ར། མི་ཞེ་དྲག་མི་འདུག་ད་ལྟ་མི་ཁ་ཤས་སླེབས་སོང་ར། འདི་སླེབས་ན་ཡག་པོ་འདུག་ར། ཁུ་སིམ་པོ་ལྷོད་ལྷོད་བྱས་ནས་ར། ཟང་ངེ་ཟིང་ངེ་མང་པོ་སྐྱེ་དགོས་དེ་ན་ཡང་འདི་ཤོབ་ཚོགས་ར། དེ་བར་ཌེ་རུ་བཏང་ས་རུ་ར། སོ་སོ་ལྷོད་ལྷོད་བྱས་ནས་སླེབས་འདུག་དགའ་བོ་ཉེ་བོ་དེ་ལ་ཁ་ལག་ང་འདུག་རུམ་འདུག་ར། ཨ་འདི་ལ་ད་ག་རེ་ཡིན་ན་འདུག་ཡག་པོ་འདུག་ད་བིའུ་མཆོད་རྟེན་བིའུ་འདུག་འགྲམ་ནས། དཔེ་འདུག་འདི་དེ་སེམས་ཁུ་སིམ་པོ་འདུག་ད་ར། འདི་གེ་སི་ཧའུ་སི་ར་ཡོད། ཁུ་སིམ་པོ་འདུག་ར། འདི་ནང་ལོགས་ལ་ད་ཀེ་ཧྥེ་འདུག་ཁྱེད་རང་འདི་ལ་ཁ་ལག་ཟ་ཡ་དང་ད་ཚང་མ་ཡོད། འདི་ནང་ལ་ཚང་མ་འདུག་ད། རུམ་ཡ་འདུག་ར། འདི་མཆོད་རྟེན་ཅིག་འདུག་ཞོགས་ཀས་དེ་ལྷོད་ལྷོད་བྱས་བསྡད་ཤག་དེ་ཕེ་མི་ལི་ཁ་ལག་ཟ་ས་བསྡད་ས་དེ་ཚོ་ར། ནང་ལོགས་ཕྱི་ལོགས་ཚང་མ་བསྡད་ས་དེ་ཚོ་ར། དེ་ཏོག་ཙམ་མི་མང་པོ་ད་ལྟ་གསར་པ་རེད་དོ། དེ་ལོ་གཉིས་གསུམ་མ་ཞིག་འགྲོ་གི་མ་རེད་ལབ་སོང་ར། འོ་བྱས་ནས་མི་མང་པོ་ཞིག་ར་དེ་སླེབས་ཀྱི་ཡོད་ས་མ་རེད་རོ། ཨ་ནི་ང་ལ་ད་རིང་བརྙན་ཐུང་ཞིག་ལེན་རོགས་ཞེས་ལབ་ཀྱི་འདུག་རོ། ཨ་ནི་ང་དེ་སླེབས་ཡིན་ད། བོད་པ་ཅིག་གིས་ར། རེ་འདུན་བྱས་ན་ཏོག་ཙམ་ཡང་མ་མེད་ལབ་ན་ལེན་པོ་མི་འདུག་ད་བོད་པ་ལ་བོད་པ་གིས་རྒྱབ་སྐྱོར་མ་བྱས་ན་ཨ་ནི་གཞན་པ་བྱེད་མཁན་རག་གི་མ་རེད་མ་རེད། སོ་སོ་མི་རིགས་གཅིག་པ་ལ་ཏོག་ཙམ་ཞེན་ཁོག་དགོས་ར། འོ་བྱས་ནས་ཏོག་ཙམ་སེམས་པ་མ་བཟོད་སླེབས་ཡིན་ད་ར། གཞན་པ་ད་ང་ད་འདི་གནས་མཇལ་སླེབས་བསྡད་ཡོད་རེད། ད་ལྟ་ང་ལ་མཆོད་རྟེན་སྐོར་ར་རྒྱག་ཡ་དང་དེ་འདྲ་ཡོད་ར། འོ་ད་ང་དུས་ཚོད་ཏོག་ཙམ་བཏོན་ནས་ང་དེ་ལ་བརྙན་ཐུང་བཟོ་ག་སླེབས་ཡིན་ར། ཨ་ནི་ཁྱེད་རང་ཚོ་ད་དེ་ལ་ཡང་གནས་མཇལ་སླེབས་མཁན་ད་ས་ཕྱོགས་ག་བ་ག་ས་ཚང་མ་ཡོད་རེད། བོད་པ་དང་ནང་པ་མང་པོ་ཡོད་ར། ད་བོད་པ་གཅིག་པོ་མ་རེད། ཨ་ནི་ཁྱེད་རང་ཚོ་རུམ་དང་དེ་འདྲའི་གཡར་ཡ་ཡིན་ན་དེ་ལ་འབྲེལ་བ་བྱས་ན་འགྲིག་ཤག་རེད། དེ་ཁ་པར་ཨང་གྲངས་དེ་ཚོ་ཚང་མ་ངེད་ཀྱིས་བཞག་གོ་ར། ཌི་སི་ཀི་རིབ་ཤན་ནང་བཞག་གོ། ཨ་ནི་དེ་གེ་སི་ཧའུ་སི་དེ་མིང་ལ་ཨ་ནི་འདི་རེད་ཤག་ད་ལྟ་ག་རེ་ཧོ་ཊེལ་ལོ་ཊས་ར། ལོ་ཊས་ཇེམ་སི་ལབ་འདུག་ར། ཨ་ནི་འདི་ཀེ་ཧྥེ་དེ་མིང་ལ་ད་ལྟ་ང་རུབ་ཊོབ་ལ་ད་ཐོག་ཁ་ལ་གོ་ར། ད་འདི་གི་སི་ཀའི་བིའུ་ཊོབ་དེ་ལ་ཡོད་ར། འདི་གི་མིང་ལ་འདི་རེད་ཤག་གྷ་རེ་བི་ཊི་ཀེ་ཧྥེ་ར། ཨ་ནི་འོ་དེ་ལ་ད་ལྟ་མོག་མོག་ཟ། ད་ཁོང་ཚོ་གི་ད་ཕེ་མོ་སི་དེ་རེད་ཟ། ད་ལྟ་དེ་ལ་མང་པོ་ཟ་མཁན་འགྲོ་ཞུ་ཡ། མུ་སི་ཏང་ཨ་ལུ་ལབ་ནས་ཡ། འདི་ནང་ལོགས་ལ་ད་ལྟ་ང་ཚོ་གི་རྫིང་བུ་ལ་ཡོད་ད། སྒོག་པ་རི་སྒོག་རི་སྒོག་བླུགས་ཤག་ཞིམ་པོ་འདུག་ད། འོ་ད་ང་མོག་མོག་ཞིག་ཟ་ལྷོད་ལྷོད་བཞིན་བསྡད་དེ་ཡོད། འོ་ད་དེ་སླེབས་ནས་ར་གནས་མཇལ་ག་མང་པོ་འགྲོ་ཡིན་འགྲོ། ད་ནེ་པཱལ་སླེབས་ཐེངས་མ་དང་པོ་རེད། ཐེངས་མ་དང་པོ་ག་བ་སླེབས་ནས་ད་དང་པོ་དེ་སེམས་པ་ནང་དངངས་སྐྲག་འདུག་ད་ང་ཨའོ་བོ་ཌར་ནས་ག་འདྲ་བྱེད་ཀྱི་རེད། ད་མི་ལ་དེ་དངངས་སྐྲག་ཡོང་ར། ཡིན་ན་དེ་ནི་ང་དངངས་སྐྲག་དམིགས་བསལ་འགྲོ་འདི་འདྲ་ཅི་ཡང་ལངས་མ་སོང་ར། ཨ་ནི་ད་དུང་ང་དེ་སྐྱིད་པོ་ཞུ་ད་ག་ལ་ན། འདི་ག་ལ་ང་ཆོས་སྐྱིད་དང་མཉམ་དུ་ཡོད་རེད། ཨ་མ་མཉམ་དུ་ཡོད། སྤུན་ཀྱག་བྷ་ཡི་དང་ང་ཚོ་པཱ་ལགས་དང་ང་ཚོ་ཚང་མ་མཉམ་དུ་ཡོད་ར། ཨ་ནི་སེམས་པ་སྐྱིད་པོ་འདུག་དེ་ལ། ནང་མི་ཚང་མ་མཉམ་དུ་ཡོད། ཨ་ནི་འདི་ག་ལ་ཆོས་སྐྱིད་པའི་ཐེངས་མ་དང་པོར་ད་ཆོས་སྐྱིད་ད་སྙིང་རྗེ་ངས་ཡོད་ན་མེད་ན་ར། ད་ཆོས་སྐྱིད། པཱ་ལགས་ལབ་ན་ཨ་མ་ལབ་ན་ད་ང་རང་ར་ད་མ་རེད། ཨ་ནི་ད་སྙིང་རྗེ་ཆོས་སྐྱིད་ཀྱི་གུང་སེང་རིང་ཤོས་ད་ལྟ་དགུན་ཁ་གུང་སེང་ར། འོ་དེ་ལ་བསྟུན་ནས་ང་ཨ་ནི་དེ་སླེབས་ཡིན་པ། ད་གུང་སེང་ཅིག་ཞུ། ཨ་ནི་ད་ལྟ་གནས་མཇལ་སླེབས་ཡིན་རོ། ད་ག་ཡ་བྱས། ཝ་ར་ཎ་སི་བྱས། ཨ་ནི་ལུམ་བི་ནི་བྱས་མ་རེད། འོ་དེ་ཚང་མ་ད་ང་མང་པོ་ཞིག་འགྲོ་ཡིན་ར། ད་ལྟ་ནེ་པཱལ་གྱི་ད་ལྟ་བོ་ད་ལ་ད་ཉི་མ་ཁ་ཤས་ཤིག་འགྲོ་སོང་ར། ཉི་མ་གསུམ་ཞིག་འགྲོ་གི་འདུག་ཨ་ནི་དེ་ལ་ད་ལྟ་ངས་གནས་ཁ་ཤས་ཤིག་མཇལ་ཡིན་རོ། ད་གནས་འདི་འདྲ་བོ་མཇལ་ཡིན། ད་ལྟ་ག་རེ། སྟག་མོ་ལུས་སྦྱིན་མཇལ་ཡིན། རྩ་ཆེ་བོ་རེད་རོ། ཨ་ནི་དེ་ནས་འདི་ཡོད་རེད། ད་ལྟ་འཕགས་པ་ཤིང་ཀུན་མཇལ་ཡིན་རོ། མཆོད་རྟེན་རང་བྱུང་ལ་དཔེ་མི་སྲིད་རྩ་ཆེ་བོ་རེད་ཤག་ར། ཨ་ནི་མཉམ་དུ་དེ་ལ་འདི་སྒྲོལ་མ་གསུང་བྱོན་ལ་ནི་སྒྲོལ་མ་གསུང་བྱོན་རེད་ལ་སོ། ད་ལྟ་ལྕགས་ཐག་འདྲ་བོ་བསྡམས་ནས་ཨ་ནི་བཞག་ཤག་ར། དེ་འདྲའི་རྩ་ཆེ་བོ་དེ་འདྲ་གནས་མང་པོ་འདུག་ད་ར། འོ་འདི་ཚོ་མཇལ་ཡ་རག་སོང་ར། ད་གོ་སྐབས་དཔེ་མི་སྲིད་ཡག་པོ་བྱུང་། འོ་ད་ལྟ་ད་མཉམ་དུ་ད་ལྷོད་ལྷོད་བྱས་ནས་ད་ལྟ་འདི་གེ་སི་ཧའུ་སི་དེ་ཏོག་ཙམ་ངེད་ཀྱིས་ད་ཁྱེད་རང་ཚང་མ་ལ་ཨེ་ལར་ཅིག་བྱེད་དགོས་བསམ་སོང་ར། ཁོ་རེ་འདུན་ཆེ་བ་ནང་བཞིན་ངེད་ཀྱིས་ད་རེ་བ་དེ་རེ་དོགས་མེད་པ་བྱས་ནས་ར་བརྙན་ཐུང་ལེན་གྱི་ཡོད་ར། ཨ་ནི་ཚང་མ་ལོ་ཁྱེད་རང་ཚོ་ཐད་ཀར་འབྲེལ་བ་གནང་། ཁ་ལག་ཟ་ས་དེ་ཚོ་དཔེ་མི་སྲིད་མཆོད་རྟེན་དང་ཉེ་བོ་འདུག་ར། ཐག་རིང་པོ་དེ་འདྲ་མི་འདུག་ར། མོ་ཊ་དེ་འདྲ་འགྲོ་དགོས་མི་འདུག་དེ་ནས་ག་ལི་གཅིག་འགྲོ་ཡ་གཅིག་པོ་རེད་ཤག་ད་ལྟ་ག་ལི། ད་ལྟ་ངས་འདི་ངེད་ལ་དང་པོ་བརྙན་ཐུང་ནང་ཨ་མ་སི་ཊོར་ག་ཅིག་མཐོང་སོང་། ཨ་མ་སི་ཊོར་གྱི་ག་ལི་དེ་ཁ་ཐུག་སླེབས་ཤག་ར། ཁ་ཐུག་སླེབས་ནས་གང་ལ་དོ་འདི་ཐུག་འདུག་ད་ལྟ་པུ་ལིས་ཀྱི་ཅོག་འདུག་དེ་ནས་རའིཊ་ཊརན་བྱེད་ས་ལེཕ་ཊརན་བྱེད་ས་ལོགས་ཀ་ལོགས་ཀ་འདུག་ར། ལེཕ་ཊརན་བྱས་ནས་ཁྱེད་རང་དེ་ལ་པོ་ཏཱ་ལ་ཧའུ་སི་འདུག་ར། པོ་ཏཱ་ལ་རེ་སི་ཊོ་རན་དེ་ལ་འདུག་ར། འོ་དེ་གི་ཤེལ་ཁང་ཁ་ཐུག་སླེབས་ནས་ར་ཡར་ལ་ཨ་ནི་ད་ག་རང་ཧོ་ཊེལ་ལོ་ཊས་ཇེམ་སི་ལབ་ཡ་དེ་ད་ག་རང་རེད། ཨ་ནི་དེ་སྦྱིན་བདག་དེ་ཨ་ནི་རིན་པོ་ཆེ་ཅིག་རེད་ཤག་ར། ཨ་ནི་ཁྱེད་རང་ཚོ་དེ་ལ་སླེབས་ན་དཔེ་མི་སྲིད་ཡག་པོ་འདུག་ར། པེ་ཤ་འགྲོ་ས་ནོར་གོ་མ་རེད་ར། རིན་པོ་ཆེ་གི་པེ་ཤ་དེ་ལ་སླེབས་ན་དེ་གོང་དེ་ཟ་ཁང་དེ་ལ་སླེབས་ན་ད་ད་ག་རང་ར་པེ་ཤ་དེ་འགྲོ་ས་ནོར་གོ་མ་ར་མ་རེད། ཨ་ནི་ང་ད་ལྟ་འོ་དེ་བྱས་ནས་རེ་བ་རེ་དོགས་མེད་པ་བྱས་ནས་ང་སླེབས་ཡིན་རོ། ཨ་ནི་མོག་མོག་ཅིག་ཟ་ནས་ད་དེ་དུས་ད་སྐྱིད་པོ་དཔེ་འདུག་གནམ་གཤིས་ནེ་པཱལ་ལ་གནམ་གཤིས་ད་ལྟ་ཏག་ཏག་འགྲོ་རེད་ཤག་ད་སྐད་ཆ་མང་པོ་བཤད་ར་མོག་མོག་དེ་གྲང་མོ་ཆགས་འགྲོ་འདུག་ད། ཨ་ནི་ཆུ་གི་ཁྱེར་དགོས་བསམ་ས། ཆུ་གི་ད་གཉིད་ཤོར་ཤག་ག་ལ་གོ། ཆུ་གི་ཨམ་ཅོག་སྤུག་ར་ད་རིང་། སྙིང་རྗེ་ཨམ་ཅོག་སྤུག་ཚར། ཨམ་ཅོག་སྙིང་རྗེ་སྤུག་ད་ར། ཆུ་གི་མིག་ཆུ་ཐོན་ར་ང་མིག་ཆུ་ཐོན་ངེས་འགྲོ་ཞེས་གསུངས་ནས་ཁོ་ར། ཨམ་ཅོག་སྤུག་ར་ག་རེ་ཚ་བོ་ད་ཧ་གོ་ར། སོ་སོ་མ་སྤུག་ན་བེ་ར་ཧྥི་ལིང་ད་ལེན་ཐུབ་ར། ད་ཨམ་ཅོག་སྤུག་ག་ཡེ་དེ་གལ་ཆེ་བོ་ར། ད་སྤུ་གུ་ལ་ཡེ་དེ་ཨམ་ཅོག་ད་ལྟ་སྤུག་ན། གཞན་མ་ཡང་བུ་མོ་ལ་ཡེ་དེ་ཨམ་ཅོག་ལྟ་དགོས་ར། ཨ་ནི་རྒྱན་ཆ་ཡོད་ན་མེད་ན་ད་བུ་མོ་གི་ཨམ་ཅོག་དེ་ཚོ་ལ་ལྟ་གི་ར་ར། ཨ་ནི་སྤུག་བྱ་ཡི་ར། ད་རེས་དུས་ཚོད་དང་མཉམ་དུ་ར་གནས་མཇལ་དུ་ཡོད་རེད། མཉམ་དུ་ཨམ་ཅོག་དེ་སྤུག་བྱེ་མ་ཆུ་བོ་ར་ཆེ་བོ་ཆ་ནས་བི་ཌིའོ་ལྟ་གི་ར། ཨོ་པཱ་ལགས་ཀྱིས་ང་ནེ་པཱལ་ཨམ་ཅོག་སྤུག་བྱ་ལས་དྲན་རྟེན་བྱོས་ར། ཨོ་དེ་བྱས་ནས་ར། ད་ཆུ་གི་མཉམ་དུ་དུས་ཚོད་དང་སྐྱིད་པོ་འདུག་ར། ད་ལྟ་གུང་སེང་ཡོད་སེམས་པ་སྐྱིད་པོ་གནས་མཇལ་དུ་ཡོད་རེད། རོ་ཟ་ང་ཟིང་ངེ་འདི་ཚོ་ད་མང་པོ་འདི་ཚོ་ད་ག་ཚོད་ཡོད་ར། ད་སུ་ཟ་ང་ཟིང་ངེ་འདི་ནས་འཁྱམ་ཡ་རོ་ད་འདི་ཚོ་ད་ག་ཚོད་བྱེད་བྱེད་ར་མ་རེད། ད་འདི་གནས་མཇལ་ད་མི་ལ་ཡི་དེ་ཤི་ན་ཁྱེད་ད་ག་རང་རོ་ད་གནས་མཇལ་འགྲོ་ནས་ད་མ་རེད། འོ་དེ་ད་གནས་མང་པོ་ཅིག་མཇལ་ཡ་རག་གི་འདུག་ར། འོ་དེ་མི་དངོས་གནས་ཁོ་ར་ད་སོ་སོ་ང་རང་ཆུ་གི་དང་ད་ང་རང་གཉིས་ཀ་པཱ་ལགས་དང་བུ་མོ་གཉིས་ཀ་དེ་འདྲས་ར། དུས་ཚོད་འདི་འདྲས་རག་གི་རེད་བསམ་མ་སོང་ར། ཡིན་ན་ད་ང་རང་འདི་འདྲས་དུས་ཚོད་བྱས་སྟོན་ཆུ་གི་ག་ཅིག་གུང་སེང་ཏག་ཏག་གབ་འདུག་རྒྱབ་བྱས་ནས་ར། འོ་ཨ་ནི་ད་འདི་འདྲས་གནས་འདི་འདྲས་མང་པོ་མཇལ་རག་སོང་ར། སྐལ་པ་བཟང་པོ་རེད་ར། མ་འོངས་པ་ལ་བས་ད་དུང་གནས་མང་པོ་ཅིག་མཇལ་གི་ང་རང་ད་འདི་ཡིན་ར། ང་རང་གི་ད་མཇལ་ཐུབ་ཀྱི་རེད་བསམ་གྱི་འདུག་ར། མ་རེད། འོ་འདི་འདྲ་བོ་ཕྱིན། ད་ལྟ་ཆུ་གི་སྙིང་རྗེ་ད་ཕར་ནང་ལ་ཡོད་རེད། ད་ང་ད་ལྟ་ཁ་ལག་འདྲ་བོ་ཅིག་ཟ། འདི་བྱས་ཆུ་གི་ལ་ཁ་ལག་ཅིག་ཁྱེར་འགྲོ་བྱ་ཡིན་ར། ཡིན་ད་ཤག་ཡ་ཡ། ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་གནང་། ད་འདི་ཁོང་ཚོ་ད་ལྟ་རིན་པོ་ཆེ་གིས་ང་ལ་སྐྱོན་ལེགས་འདུག་ལ་ཟེར་ར། ཁོང་ཚོ་ལས་ཀ་བྱེད་མཁན་འདི་ཚོ་སྙིང་རྗེ། ཡ་ཡ། ཨ་ནི་ཐུགས་རྗེ་གནང་ལོ། ཡ་ཡ། ཨོ། ད་ག་རང་ཡིན། ཨ་ནི་རིན་པོ་ཆེ་ལ་ཐུགས་རྗེ་གནང་། ང་དེ་ད་ལྟ་ད་ལོག་འགྲོ་ཡ་རོ། ད་ལྟ་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྣམ་པ་ལྷན་རྒྱས་ཚོ་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། རིན་པོ་ཆེ་གི་ལག་རྟགས་ད་ཁོ་རང་ཚོ་ལས་ཀ་བྱེད་མཁན་འདི་ཚོ་ང་ལ་ཕུལ་ལ་ནི་ལ་ཤ་རོ། ད་ལྟ་ང་ཚོ་ཁོ་རང་ཚོ་གི་དེ་ཁ་བཏགས་ཅིག་གཡོགས་སོང་རོ། མཉམ་དུ་རིན་པོ་ཆེ་གི་ད་དེ་རྔན་པ་ཡིན་གསུང་གི་འདུག་རོ། ཡ་ཡ། ནི་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྣམ་པ་ལྷན་རྒྱས་ཚོ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས། ཡ་ཨ་ནི་ད་འདི་གེ་སི་ཧའུ་སི་དེ་ར། གེ་སི་ཧའུ་སི་ད་ལོ་ཊས་ཇེམ་སི་གེ་སི་ཧའུ་སི་དེ་ཊི་བེ་ཊན་ཚེ་རིང་ཨ་ཅག་ཡོད། བོད་པ་ཡུ་ཊུབ་པར་ཁྱེད་རང་ཚོ་ཧ་གོ་གི་ཡིན་གྱི་ར། ཨ་ནི་མོ་ཨ་ཅག་གི་འདི་རེད་ཤག་སྤུན་ཀྱག་རེད་ཤག་ར། ཅོ་ཅོ་ག་ཅིག་འདི་རེད་ཤག་གེ་སི་ཧའུ་སི་དེ་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ཨ་ཅག་ང་ལ་འབྲེལ་བ་བྱེད་སོང་བ་འདི་ན་ཤེས། ཨ་ནི་རེ་སྟོང་མེད་པ་བྱས་ནས་མ་རེད། བརྙན་ཐུང་ཞིག་ལེན་ཡིན། ཡ་ཡ། ནི་ཚེ་རིང་། ཚང་མ་ལོ་ལྕགས་པོ་གནང་། སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ང་ས་ཕྱོགས་ག་པར་འགྲོ་ནས་ཁྱེད་རང་ཚོ་ལ་སྨོན་ལམ་རྒྱག་གི་ཡོད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་ལོ་ལ་རོ། བྱ་བ་ལམ་འགྲོ་འགྱུར་བའི་གི་སྨོན་ལམ་རྒྱག་གི་ཡོད། ཚང་མ་ལོ། Good night. ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་དགོས། ལྕགས་པོ་གནང་། དེ་ལོག་འགྲོ་གི་ད། ཨ་ནི་མཉམ་དུ་ཡང་ངའི་རྣམ་པ་ལྷན་རྒྱས་ཚོ་གཅིག་ལབ་དགོས་བསམ་སོང་ར། དེ་ཉེ་འགྲམ་ལ་དེ། ཁོ་རང་རྟ་མང་རེད་ཤག་རྟ་མང་བ། ཁོ་རང་ལ་ར་ཅ་ལག་ཡག་པོ་འདུག་ད་དེ། དེ་ཁོ་རང་ལ་ར། འབྲས་དང་འདི་ཚོ་དངོས་གནས་ཁོ་ར་དེ་དལ་དང་འདི་ཚོ་ར། इसमें सामान क्या क्या है? सामान दाल है, चंबा है, सातू है। རྩམ་པ་དང་ཚང་མ་འདུག་དེ་རྩམ་པ། ས་ཏུ། चावल है। मिर्ची है। मिर्ची है। छुरा है। ཆུ་ར་དང་ཚང་མ་འདུག་ད། ཨ་འདི་ཁྱེད་རང་ཚོ་དེ་ཉོ་སྙིང་བྲོ་ན་དེ་ཉོ་ཡ་འདུག་དེ། ཁོ་རང་ལ་ཇ་བག་དྲོ་འདུག་དེ་ཇ་བག་དྲོ། ད་ནག་པོ་ར་ཞེ་དྲག་ཡག་པོ་མཐོང་གི་མི་འདུག་ཡ། ཁོ་གཉིས་ཀྱིས་ད་ཅ་ལག་འདི་ཚོ་རྒྱག་དེ་ཤག་དགོང་དག་ཆུ་ཆ་དོ། དེ་ཆུ་ར། རྩམ་པ་དེ་དོ། འོ་མ་གི། དེ་ད་ཅ་ལག་བདག་པོ་རྒྱག་དེ་ཤག་ཡ། Good night. Good night, good night. ཨོ་ཡ། ཨ་ནི་ད་ག་རང་དེ་ལོ་ཀེ་ཤན་དེ། དེ་འདུག་གོ་ག་ཅི་དེ། ཀོ་ར་ཟ་ཁང་དང་མགྲོན་ཁང་དེ། ཀོ་ར་ཟ་ཁང་གི་འོག་ཁོ་རང་ཁོ་འདུག་ད་དེ། སེང་གེ་འདི་ཚོ། आप रोज यहाँ बैठते हैं? रोज यहाँ बैठते हैं। ཨོ་ད་ག་རང་དེ་ཁོ། དེ་མར་ད་ད་ཨ་མ་མ་མ། མར་ཡོད་ཞིམ་པོ་འདུག་ད། ཡ་ཡ། འདི་ད་ག་རང་མཚམས་བཞག་བཞག་གོ་ར་བརྙན་ཐུང་། ཁོ་ག་ཅི་ད་ལམ་ཁ་ལ་ཐུག་སོང་ར། ཁོ་ག་ཅི་ད་ངས་ཁྱབ་བསྒྲགས་བྱེད་བཞག་གོ་བསམ་སོང་མ་རེད། ཡ་ཡ། ཚང་མ་ཚེ་རིང་། ད་ག་རང་ར་ད། ཚང་མ་ལོ། ཁོ་བའི་དགའ་གི་ར་སྙིང་རྗེ། ཁོ་ཚོང་དེ་འདྲའི་དཀའ་ལས་རྒྱག་དུས་ཀྱང་ས་ལ་བཀྲམ་ནས་མ་རེད། ཡ་ཡ། ད་ག་རང་བརྙན་ཐུང་སྤྲོ་པོ་བྱུང་ཡོད་རེ་བ་ཡོད། Good night ཚང་མ། See you next vlog. Bye bye. ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་དེ་ཉིན་བུ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.